བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བསྐྱར་དེ་ཁྱུག་ཙམ་ཡོང་ནས་བཀའ་མོལ་ཅིག་ཁ་ཤས་ཅིག་ད་བརྙན་འཕྲིན་དེའི་བརྒྱུད་ནས་ཞུ་འདོད་བྱུང་སོང་། ད་ང་ཚོ་རྒྱ་གར་ད་ནང་ལ་ཡ་ད་ལྟ་གི་ད་སྤྱིར་བཏང་ད་ནད་རིམས་ནད་ཡམས་དང་དེའི་ཆེད་ཀྱི་མང་པོ་ཞིག་དཀའ་ངལ་འཕྲད་བསྡད་ཡོད་རེད། ཡིན་ན་ཡང་ད་ལྟའི་ང་ཚོ་གི་ད་བོད་མི་སྒྲིག་འཛུགས་ཀྱི་ད་ག་ཚོད་རེད། སྐྱབས་མགོན་རིན་པོ་ཆེས་དམངས་གཙོའི་གསོལ་རས་གནང་བ་ནས་བྱས་ནས་ད་ག་ད་ང་ཚོས་ད་དེ་དམངས་གཙོའི་གི་ཅིག་ད་ལམ་ཁ་ཅིག་སྒང་འགྲོ་གི་ཡོད་རེད། དེ་འདྲའི་འགྲོ་བའི་སྐབས་ལ་ཡ་ད་ག་ད་ང་རང་ཚོ་ཡི་ཀ་བ་དམངས་གཙོའི་ཀ་བ་གསུམ་ད་བཙུགས་བཞག་རེད། དེ་འདྲ་ཅིག་ལ་ཡ་དང་པོ་དེ་སྐབས་16་པའི་སྤྱི་འཐུས་སྐབས་ལ་ཡ་ད་ད་ལྟའི་གི་ག་ཚོད་རེད། འདས་པའི་གི་དེ་ནི་སྲིད་སྐྱོང་ཟུར་པའི་གི་ཁ་ཁོག་པ་བརྒྱངས་ཟེར་ན་མི་འདུག་ད་ངན་ཇུས་བྱས། ད་འདི་ནང་ཆོས་བརྒྱུད་སྤྱི་འཐུས་མདོ་སྟོད་སྤྱི་འཐུས་ཁ་རུབ་ནས་ད་གང་ལྟར་འདི་ནང་ལ་ད་གང་ལྟར་གསང་བའི་འོས་ཤོག་འཕེན་གྱི་གང་ལྟར་དམངས་གཙོའི་སྦས་ཤུགས་སྟོབས་རེད་བ། འདི་ཡི་བཅའ་ཁྲིམས་རིན་པོ་ཆེ་དང་རྦད་དེ་འགལ་བའི་གི་གནས་ཚུལ་གྱི་ཐོག་ནས་བཅའ་ཁྲིམས་རིན་པོ་ཆེ་མགོ་མ་ཚོས་པའི་ཟེར་ན་མི་འདུག་བཅའ་ཁྲིམས་རིན་པོ་ཆེ་འགལ་ནས་མགོ་མ་ཚོས་པའི་ཐོག་ནས་ད་མི་ཤེས་པ་རེད་བ། མ་ཤེས་པའི་ཐོག་ནས་ད་བཅའ་ཁྲིམས་དང་འགལ་ད་ཁྲིམས་ཞིབ་པ་རྣམ་པ་གསུམ་དེ་བཏང་མ་ཆོག་པ་དང་འཕོ་འགྱུར་བཏང་བ་རེད། རེད་བ། ད་འདི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གསལ་པོ་ཞེ་པོ་ཅིག་བཟོས་ཚར། བཟོས། ད་དེ་ནི་ཁོ་ཚོ་གིས་ད་དུང་མུ་མཐུད་ནས་ད་སྐབས་16་པའི་སྐབས་ལ་ད་ཚོགས་འདུ་འཕར་མ་ཚུགས་ཡ། ཚོགས་ཆུང་བཙུགས་ཡ། དེ་ནི་ཁྲིམས་ཞིབ་པ་གསར་པ་བདམས་ཡ་གི་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བྱས་ནས་གང་ལྟར་ཁོ་རང་ཚོ་ཁུངས་མ་འཁྱོལ་བ་རེད། ཁུངས་མ་འཁྱོལ་བའི་མཐའ་མ་དེ་ལ་ཡ་ད་ཚོགས་གཞོན་ནས་བྱས་ནས་ད་སྤྱི་འཐུས་རྒྱུན་ལས་ཡོངས་རྫོགས་དགོངས་པ་ཞུས་པ་རེད། ད་གང་ལྟར། ད་ནི་འདི་རིམ་པ་གཅིག་རེད། ད་དེ་འདྲའི་གི་རིམ་པ་གཅིག་གི་ནང་ཆ་ཚང་ཚར་ཚར་ནས་ད་སྐབས་17་པའི་སྤྱི་འཐུས་གསར་པ་ལ་ཡ་བདམས་ཐོན་བྱུང་བའི་སྐབས་ལ་ད་སྤྱི་འཐུས་21་གིས་མ་གཏོགས་གཅིག་གིས་ད་བྱུང་ཡོད་མ་རེད། རེད་བ། སྤྱི་འཐུས་བདམས་ཐོན་བྱེད་ཐུབ་ཡོད་མ་རེད། ད་ལྟ་སྤྱི་འཐུས་ལོངས་ཡོད་མ་རེད། ད་སྤྱི་འཐུས་ཆགས་ཡོད་མ་རེད། ད་ལྟ་ཆོས་བརྒྱུད་སྤྱི་འཐུས་ཡོད་མ་རེད། མདོ་སྟོད་སྤྱི་འཐུས་ཡོད་མ་རེད། དབུས་གཙང་སྤྱི་འཐུས་དགུ་མ་གཏོགས་ཡོད་མ་རེད། རེད་བ། ཨ་མི་རི་ཀའི་སྤྱི་འཐུས་གཅིག་མ་གཏོགས་བྱུང་ཡོད་མ་རེད། རེད་བ། ད་དེ་ནས་ཡིན་དུས་ད་ང་ཚོ་གི་ད་ད་ལྟའི་གི་གནས་ཚུལ་འདིའི་ནང་ལ་ཁ་སང་གི་ད་བརྒྱུད་རིམ་འདིའི་ནང་ལ་ད་བཅའ་ཁྲིམས་རིན་པོ་ཆེ་དང་རྦད་གནས་ཚུལ་འགལ་ནས། ད་རྒྱལ་བ་རིན་པོ་ཆེ་གི་སྐུ་པར་གི་མདུན་ལ་ཡ་གཅིག་བྱེད་ཀྱི་ཡིན་ཟེར་སྐད་ཆ་ཨུ་ཚུགས་བརྒྱབ་ནས་ད་གང་ལྟར་རྦད་ཅིག་འགྲོ་ཡ་འདི། ད་རྦད་ཁྲིམས་འགལ་ཡིན་པ་ཅིག་ད་གསལ་པོ་ཞུ་ད་རང་ཞུ་གས་ད་གང་ལྟར་འདི་ག་ཚོད་རེད། བར་བརྒལ་ཚོགས་གཙོ་གིས་གསལ་པོ་གསུངས་ཡོང་གི་འདུག་བ། གནས་ཚུལ་འདི་རེད། ད་ད་ལྟ་དེ་རྡོ་རྗེ་ཚེ་བརྟན་ཟེར་ཁོ་རང་གིས་ད་ཡར་རྒྱུག་མར་རྒྱུག་བྱས་ནས། ད་གང་ལྟར་མི་དེ་གིས། མི་དེ་ག་འདྲ་ཅིག་རེད། མི་དེ་ཁ་སང་སྔས་མ་ནས་ངས་ཞུས་ཚར། བསྡད་ཡོད་པའི་སྐབས་ལ་སྔས་མ་ནས་ངས་ཞུས་ཚར། ཨ་མི་རི་ཀ་ལ་ལོ་གསུམ་གཉིས་གསུམ་ཅིག་བསྡད། གསུམ་བཞི་བསྡད་པ་ཡོད། བསྡད་ནས། བོད་རང་དབང་སློབ་ཕྲུག་ཚོགས་པའི་གི་རང་བཙན་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་འགན་འཁྱེར་གི་འཁྱེར་བྱས། ད་ཨ་མི་རི་ཀའི་གི་ད་ནིའུ་ཡོག་གི་ད་ཐང་སྟེང་ལ་མར་ས་ཡ་ས་ས་ར་སྒང་ལ་ཡ། ག་ས་ག་ལ་རྒྱུགས་ནས་ག་ད། བོད་རང་བཙན་ཡིན་ན་ཅིག་ཡིན་བྱས་ཅིག་ཞུ་ཞིག་ད་སྐད་རྒྱག་གི་བསྡད་སོང་། རེད་བ། དང་པོ་དེ་ལ་སྤྱི་འཐུས་ངས་དེ་དུས་ནས་སྐད་བརྒྱབ་ཚར། སྤྱི་འཐུས་ཅིག་ཡིན་པའི་ཆ་ནས། རེད་བ། ང་རང་ཚོ་གི་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་སྤྱི་མོས་ཀྱི་གཏན་ལ་ཕབ་བཞག་པའི་གི་དབུ་མའི་ལམ་གྱི་ཐོག་ལ་ཡ་ལས་འགུལ་སྤེལ་བའི་གི་ཚབ་ལ། དེ་ཨ་མི་རི་ཀ་ནང་ལ་ཡོང་བྱས་ད་རྦད་ཁྱོད་འཁྲབ་བྱས་གང་ལྟར་ག་ལ་ཕྱིན་བྱས་གང་ལྟར་ཁེ་བཟང་ལེན་བྱས་བསྡད་སོང་ཨ། ལོ་གསུམ་བཞི་ཞིག་བསྡད་སོང་ཨ། དེ་བསྡད་ནས། རེད་བ། ད་སོ་སོ་སྤྱི་འཐུས་ཆགས་ག་ལ་ག་དེ་ཨ་ནི། ཕར་ཕྱིན་བྱས་དེ་ནི། མདོ་སྟོད་ཀྱི་སྤྱི་འཐུས་ཀྱི་ད་འོས་དེ་ཐོབ་ཡས་ཀྱི་རྩིས་རྒྱབ་རེད་བ། རེད་བ། ད་དངོས་གནས་བྱས་ན་རྒྱ་གར་ནང་ནས་སྤྱི་འཐུས་ལངས་ཡོང་དུས་ག་ལ་སྤྱི་འཐུས་ཀྱི་མི་དེ་གས་རྒྱ་གར་ནང་ལ་ད་འདི་བྱེད་དགོས་ཀྱི་རེད་བ། ག་སོ་རེད། ལས་འགུལ་སྤེལ་དགོས་རེད་བ། དབུ་མའི་ལམ་གྱི་ལས་འགུལ་སྤེལ་ཡ་ད་མི་མང་ལ་མར་ཅིག་གཟིགས་སྐོར་འགྲོ་ཡ་བྱེད་བྱས་ཡོད་མ་རེད་བ། ཐེངས་གཅིག་རང་ཅིག་མ་གཏོགས་བྱས་མི་འདུག་བ། ཏང་གི་འདུག་མར་སྐད་ཆ་མར་ལྟ་ཡོང་དུས་ཞིབ་འཇུག་བྱས་ཡོང་དུས། དེ་ནི་དཔྱ་ཁྲལ་ལག་དེབ་སྤྲད་ཡ་དེ། བསྡད་ས་ཨ་རི་ལ་བསྡད་ཡོད་རེད། ཕོགས་ཨ་རི་ནས་ལེན་དགོས་རེད། ཕ་གིའི་རྒྱ་གར་གྱི་དེབ་ལྗང་ཁུ་གི་པེ་ཤ་དེ་རྒྱ་གར་པེ་ཤ་སྤྲད་ཀྱི་འདུག་བ། སྒོར་མོ་48་ལོ་གཅིག་ལ་ཡ། ད་ག་བ་ལས་སུ་མི་དེ་འདྲ་ཅིག་རེད། མི་ཁོ་རང་གི་གཞི་རྩ་དེ་འདྲ་ཅིག་རེད། ད་ཁོའི་རྒྱབ་ལ་འགྲོ་སོང་བཏང་མཁན། ཁོ་གི་ད་ཁོའི་རྒྱབ་ལ་ཡ་ད་ང་ཚོ་མ་ཟེར་ན། ཐིག་གནོན་མཁན་དེ་གི་སུ་རེད། ད་སྐད་ཆ་བ་གསལ་པོ་བཤད་ན་བིར་ལ་བསྡད་བསྡད་མཁན་གྱི་ད་ལྟའི་ཨོ་རྒྱན་སྟོབས་རྒྱལ། ཁོ་རེད་བ། ཁོ་ནང་མི་ཚང་མ་ཁོས་འགྲོ་སོང་བཏང་བསྡད་ཁོ་རེད་བ། གསོས་ཁོས་གསོས་བསྡད་རེད་བ། ད་མི་དེ་ཚོ་བཟོ་འདྲ་དེ་འདྲ་དེ་ད་མདོ་སྟོད་སྤྱི་འཐུས་ནང་སླེབས་ནས། ད་གསལ་པོ་ཞེ་པོ་ཅིག་གསལ་པོ་ཞེ་པོ་ཅིག་མི་མང་གིས་མཐོང་བསྡད་ཀྱི་འདུག་བ། ད་ག་རེ་བྱེད་ཀྱི་འདུག་ག་རེ་ཆགས་བསྡད་འདུག་གནས་ཚུལ་ག་འདྲ་ཅིག་ལ་ཆགས་བསྡད་འདུག་རྐང་བཙུགས་ནས་ད་ད་ལྟ་གི་སྐབས་16་པའི་གི་ད་གནས་ཚུལ་ཚང་མ་ཚར་ཚར་རེད་དེ། སྐབས་གསར་བའི་གི་ད་སྤྱི་འཐུས་སྐབས་17་པའི་གི་ད་དམངས་གཙོ་སྒྲིག་འཛུགས་ཡང་དག་པ་འགྲོ་ཡག་གི་ལམ་ཁ་སྒང་ལ་འདི་ཕར་གཡུགས་ནས་འདི་ལ་རྦད་ད་རྡོག་རོལ་རང་བཏང་ནས་གང་ལྟར་ད་ཁྲིམས་ཞིབ་ཁང་རྩ་མེད་བཏང་ཡ། སྤྱི་འཐུས་ཡིན་ཕྱིན་ནས་རྩ་མེད་བཏང་ཡ། ད་གང་ལྟར་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་དམངས་གཙོ་གསོལ་རས་གནང་རྒྱུ་འདི་རྦད་ཁོ་རང་རྩ་མེད་རང་བཏང་ནས་འགྲོ་བསྡད་ཀྱི་འདུག་བ། ད་གནས་ཚུལ་འདི་ང་ཚོ་ག་པར་ཐུག་པ་རེད། འདི་ཀུན་སློང་ག་རེ་རེད། རྒྱབ་ལྗོངས་འདི་ག་རེ་རེད། དེ་རྒྱབ་ལ་སུ་བསྡད་ཀྱི་འདུག་ད་འདུག་ཅི་ཅི་སོང་དོ་སྣང་བྱེད་དང་། ངས་ནམ་རྒྱུན་ནས་སྐད་རྒྱབ་བསྡད་བསྡད་དེ། ནམ་རྒྱུན་ནས་ངས་ད་མིང་འབོད་པས་ན་ཀླུ་མཁར་བྱམས། ད་ག་ནང་བཞིན་དོན་གྲུབ་ལྷ་དར་ཟེར་མཁན་གཅིག་ད་ག་ནང་བཞིན་འདི་སྒང་ལ་ད་ལྟ་འདི་ཁ་ཟས་རྩ་མེད་ལོག་ག་ད་འདི་ནི་མང་པོ་འདི་ནི་མང་པོ་འདུག་བ། འདི་ནི་མ་འདུག་ནམ་རྒྱུན་ནས་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོས་བསྡད་མཁན། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་བསྡད་མཁན། ཐུགས་ཕམ་བཟོས་བསྡད་མཁན། བོད་མིའི་སྒྲིག་འཛུགས་ཅིག་ནམ་རྒྱུན་ནས་ཅིག་ལམ་ཁ་ཀྱོག་ཀྱོག་སྒང་ལ་འགྲོ་བསྡད་མཁན་མི་འདི་ག་དེ་གིས་ད་རྐང་བཙུགས་ནས་ད་མི་འདི་ཚོ་རྒྱབ་ལོགས་ལ་བསྡད་ནས་ད་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་ད་རྒྱལ་བ་རིན་པོ་ཆེ་དམངས་གཙོ་གསོལ་གནང་རྒྱུ་དེ་མེད་པ་བཟོ་གི་འདུག་བ། ལམ་ཁ་ལ་མ་འགྲོ་ཡ་བཟོ་གི་འདུག་བ། རེད་བ། 2016་ལ་རྒྱལ་བ་རིན་པོ་ཆེ་གིས་གསལ་པོ་ཞེ་པོ་ཅིག་མ་གསུངས་གསུངས་བཞག་གསུངས་ཡོད་རེད། ཡིག་ཐོག་ལ་ཕབ་ཡོད་རེད། འདི་ང་ཚང་མ་མཐོང་བསྡད་ཡ་ཅིག་རེད། ང་ཚོ་གི་སྤྱི་འཐུས་ནང་ལ་ཡ་མང་མོས་ཀྱི་བཞག་བཞག་པའི་གི་ད་གང་ལྟར་ག་ཟེར་བ་ད། ཨ་ནི། ག་ཚོད་རེད། སྤྱི་མོས་ཀྱི་གཏན་ལ་ཕབ་བཞག་པའི་དབུ་མའི་ལམ་སྒང་འགྲོ་གི་ཡོད་རེད་ད། ག་རེ་ད་རང་བཙན་རྩོད་མཁན་དེ་ན་འཛུལ་ཡོང་གི་འདུག་གསུངས་སོང་ཨ། ད་གསལ་པོ་ངས་རྟག་པར་བཤད་འདུག་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ཙེ་མ་ད་རྡོ་རྗེ་ཚེ་བརྟན་ཁོང་ཚོ་མ། ནམ་རྒྱུན་ལས་ཀ་དེ་བོད་རང་བཙན་སློབ་ཕྲུག་བཟོ་བའི་ལས་ཀ་བྱེད་དེ་རང་བཙན་ཡིན་སྐད་རྒྱབ་ནས་མ་གཏོགས་ཀྱི་དབུ་མའི་ལམ་ཁ་ནས་ཚིག་གི་ཐོན་གི་མེད་བ། དེའི་རྐུབ་བཀྱག་སྒང་བསྡད་ཡོད་རེད་ད། ཟ་ཡ་དེ་གླ་ཆ་དེ་སྤྱི་འཐུས་རྐུབ་བཀྱག་ལེན་དགོས་རེད། སྤྱི་འཐུས་ཀྱི་མིང་ལེན་དགོས་རེད། རྐུབ་བཀྱག་དགོས་པ། མིང་དགོས་པ། ཟ་ཡ་འཐུང་ཡ་ཚང་མ་དེ་ནས་ལེན། ཁེ་བཟང་ཚང་མ་དེ་ནས་ལེན། བསྡད་ས་དཔེ་ཁོག་སྒང་ལ་བསྡད་ནས་མིག་ལ་ཐལ་བ་ཤོར་གི་འདུག་སྐད་ཆ་འདི་རེད་ད། ངའི་སྐད་ཆ་འདི། རེད་བ། ཟ་ས་དེ་ནང་ལ་ཟ། སྒོ་ང་ཕྱི་ལ་བཏང་འགྲོ་གི་འདུག་བ། སྐད་ཆ་འདི་རེད་ད། གང་ལྟར་སྐད་གཏམ་དཔེ་དེ། རེད་བ། འདི་ང་ཚོ་མི་མང་གིས་དོ་སྣང་བྱེད་དགོས་འདུག་ད་ང་ཚོ་མི་མང་གིས་སྐྱོ་དྲགས་ནས། སྤྱི་འཐུས་གདམ་སྟངས་དེ་སྐྱོ་དྲགས་ནས། མི་མང་གིས་གནས་ཚད་ཟེར་ན་མི་འདུག་ཤེས་ཚད་ཟེར་ན་མི་འདུག་དོ་སྣང་བྱེད་ཀྱི་མེད་ཙང་ད་འདི་མི་དེ་རིགས་བདམས་ཡོང་གི་རེད། ད་མི་དེ་ནས་རྙོག་དྲ་ཚ་བོ་དེ་བདམས་ཡོང་དུས་སྒང་ལ་ད་ཡི་གེ་བོད་མིའི་སྒྲིག་འཛུགས་ཁོ་རང་ད་གང་ལྟར་ལམ་ཁ་ལ་མ་འགྲོ་ཡ་ཚང་མ་གཏོར་བཤིག་བཏང་ཡ་རྩིས་རྒྱག་གི་འདུག་བ། ད་ད་ལྟའི་མདོ་སྟོད་སྤྱི་འཐུས་10་དང་ཆོས་བརྒྱུད་སྤྱི་འཐུས་10་འདུག་གི་དེ་གི་ག་རེ་བྱེད་ཀྱི་འདུག་མི་ཕྱི་ལོགས་ནམ་རྒྱུན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་བསྡད་མཁན་དང་། རྒྱལ་བ་རིན་པོ་ཆེ་རྒྱལ་ཚོང་པ་རེད་ཟེར་མཁན་དང་། རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་མཁན་དང་། རྒྱལ་བ་རིན་པོ་ཆེ་གཅིག་མ་རེད་ཟེར། དབུ་མའི་ལམ་གཅིག་མ་རེད་ཟེར་མཁན། བོད་བཙོང་པ་རེད་ཟེར་མཁན་དེ་འདྲ་གི་སྐད་བཤད་མཁན་མཉམ་དུ་ལ་ད་ལག་པ་སྦྱར་ནས་ད་འགྲོ་བསྡད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་བསྟན་བཤིག་རེད་ཟེར་མཁན་དེ་ཚོ་མཉམ་དུ་ལག་པ་སྦྱར་ནས་ད་གང་ལྟར་ཡིན་གྱི་སུན་པོ་བཟོས་བསྡད་ཀྱི་འདུག་བ། རེད་བ། ད་ལྷག་པར་དུ་ཆོས་བརྒྱུད་སྤྱི་འཐུས་ལ་ལྟ་དང་། དངོས་གནས་བྱས་ན་ཆོས་བརྒྱུད་སྤྱི་འཐུས་10་དེ་ཡི་སྒང་ལ་བསྡད་ནས། དངོས་གནས་ཅིག་སྔས་མ་ཡིན་ན་ཅིག་མཁན་པོ་མཁན་ཟུར་ཞུ་དེ་འདྲ་ཡོད་པ་དེ་ཚོ་མར་ཡོང་ཅིག་དམིགས་ཡུལ་འདི་རེད་བ། མི་མང་མ་ལ་གོ་སྐོར་སློབ་སྟོན་གནང་ཡ། ཆོས་ཕྱོགས་ཀྱི་ཐོག་ནས་པ་ཅིག་སེམས་ལ་ཕན་ཡ་གི་སློབ་སྦྱོང་གནང་ཡ་གི་དུས་ཚོད་ཅིག་ལ། ད་དེ་འདྲའི་ཆོས་བརྒྱུད་སྤྱི་འཐུས་འདི་གི་དེ་བདམས་ཞུས་འདི་གི་ད་ལྟ་ད་ག་རེ་བྱེད། ད་ལན་ངས་ཁ་སང་གི་སྐད་ག་ཚོད་མང་པོ་བརྒྱབ་ཚར་རེད། ངས་གདན་ས་གསུམ་ནང་བསྡད་མཁན་མི་འདི་གི་ད་ཚབ་དེ་འདྲ་ཞིག་བཏང་ཡོད་རེད། ད་ཁ་སང་ངས་སྐད་བརྒྱབ་ཚར། རེད་བ། མཁན་པོ་མཁན་ཟུར་འདི་གིར་གཅིག་བྱས། གདན་ས་གི་ད་དགའ་ལྡན་དགུ་དགའ་ལྡན་ཁྲི་པ་ནས་བྱས་ནས་མར་ད་འདི་གི་འདི་དཀོན་མཆོག་ཕྱག་རྒྱ་རྣམ་གཉིས་བྱས། ད་འདི་གི་འདི་གི་དཀོན་མཆོག་ད་ལྟ་ཆོས་སྤྱི་འཐུས་10་བྱེད་10་གི་བྱེད་སྟངས་འདི། ཁྱེད་རང་ཚོ་སྐུ་ཚབ་མཚོན་གྱི་ཡོད་རེད་པས། ཁོ་ཚོ་བྱས་ཏེ་ཁྱེད་རང་ཚོ་འདི་ཡིན་ཟེར་གྱི་ཡོད་རེད་པས་ད། དཀོན་མཆོག་ཡ། དེ་རིང་ཅིག་ཡིན་པ་ཡིན་ན་ཁྱེད་རང་ཚོ་ཞྭ་མོ་པེན་ཤག་ཅིག་གོན་བྱས་རྒྱལ་བ་རིན་པོ་ཆེ་མདུན་ལ་མིག་ཆུ་འགག་འགག་བྱས་ནས། དེ་ག་ཚོད་མཎྜལ་ཕུལ་ཡ་དེ་ངོ་ཚ་གི་མི་འདུག་པས། སྐད་ཆ་ངས་དྲང་པོ་ཡིན་ད། དངོས་གནས་ངོ་ཚ་དགོས་ཡ་ཅིག་རེད་ད། ང་རང་ཚོ་ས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 ོ་བསམ་སྟངས་ལ་ངོ་ཚ་དགོས་ཡ་ཅིག་རེད། རེད་བ། སྤྱོད་པ་དེ་འདྲ་ཅིག་ལ་ཁེལ་མེད་ན་ང་ཚོ་མི་ད། ང་ཚོ་དེ་འདྲ་ཡིན། ང་ཚོ་ཚབ་དེ་འདྲ་ཅིག་བཏང་ཡོད། ཁོས་བྱས་པ་ད་ག་ཡིན། འདི་ཁྱེད་རང་འདི་སྟོན་གྱི་ཡོད་རེད་པས། ད་གདན་ས་གསུམ་གྱི་འདི་སྟོན་གྱི་ཡོད་རེད་པས། དང་པོ་དགེ་ལུགས་ནང་ཆ་བཞག་ན། ས་སྐྱ་ཡིན་ན་ད་ག་རེད། ས་སྐྱ་ཁྲི་འཛིན་ཆ་བཞག་ན། ས་སྐྱ་ཁྲི་འཛིན་གྱིས་ད་འགན་འཁུར་ཡའི་དུས་ཚོད་ཅིག་སླེབས་པ་རེད། ས་སྐྱ་ཁྲི་འཛིན་གྱིས་ཁྱེད་རང་གིས་ད་ཁྱེད་རང་ཟེར་ན་མི་འདུག་ས་སྐྱའི་སྐུ་ཚབ་བཏང་བཞག་ཡོད་ཀྱི་མི་དེ། སྤྱོད་པ་ག་འདྲ་བླུགས་འདུག་སྤྱི་ཚོགས་ནང་ལ་ད་གཟིགས་དང་། དེ་ས་སྐྱ་ཁྲི་འཛིན་གྱིས་ཕལ་ཆེར་གཟིགས་ཀྱི་མེད་པ་ཡིན་ན། གསུང་ཆོས་ར་གནང་ཞུ་འགྲིག་གི་ཡོད་པ་ཡིན་ན། དེ་འདྲ་བྱས་པ་ཡིན་ན་ད་དེ། རྒྱལ་བ་རིན་པོ་ཆེ་གིས་བོད་མིའི་སྒྲིག་འཛུགས་འདི། བོད་བསྟན་པ་ཆབ་སྲིད་དོན་ལ་བཙུགས་ཤིང་གནས་ཡ་ཞིག་བཙུགས་ཡོད་རེད། བོད་བསྟན་པ་ཆབ་སྲིད་དེ་ཆགས་དང་འཇིག་གི་མཚམས་ལ་གནས་པའི་སྐབས་ལ་མི་འདི་ཚོའི་རིགས་འདི་ཡར་བདམས་ཚར་ལ་ད། རྒྱལ་བ་རིན་པོ་ཆེ་ཉེ་འཁྲིས་ལ་ཡོང་བྱས་ད་གང་ལྟར་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་གི་འདུག་བ། དམངས་གཙོ་ཁོ་རང་འབོ་ལུག་ཡ་བཟོ་གི་འདུག་བ། ད་དེ་ཚོའི་རིགས་ལ་ང་ཚོ་ག་རེ་བྱེད་ཀྱི་རེད། ང་ཚོའི་བསྟན་བདག་རྣམ་པ་དང་དེ་གའི་དེ་དངོས་གནས་ཅིག་ད་ཆོས་བརྒྱུད་ཁག་རྙིང་མ་སྤྱི་འཐུས་ཚང་མས་ཀྱི་ད་བླ་ཆེན་དེ་གའི་དཀོན་མཆོག་ཅིག་ད། ངས་རྣམ་པ་རྟག་པར་ཞུ་གི་ཡོད་ད། ཁྱེད་རང་ཚོ་ལ་མ་ཞུ་ན་འགྲིག་གི་མི་འདུག་ཅིག་ཚང་མ་ལ་ཁ་བཏགས་ཅིག་མིག་ཆུ་བཟོས་ཅིག་ཁ་བཏགས་ཀྱི་མཎྜལ་བསྟན་དུ་ཅིག་ཕུལ་བའི་དུས་ཚོད་མ་རེད་ཤག་ད། ད་ཁྱེད་རང་ཚོ་མར་ཐོན་ནས། དངོས་གནས་ཅིག་ད། སྐད་རྒྱག་པ་དུས་ཚོད་སླེབས་ཤག་རེད། སངས་རྒྱས་ཀྱི་བསྟན་པ་དེ་སྲུང་གི་ཡོད་ཀྱི་རེད། ཁྱེད་རང་སངས་རྒྱས་ཀྱི་བསྟན་པ་སྲུང་ནས་ཁྱེད་རང་ཉམས་ལེན་གནང་བཞུགས་ཀྱི་ཡོད་ཀྱི་རེད། ད་ཉམས་ལེན་གཅིག་པུ་གིས་ཕན་ས་མ་རེད། རེད་བ། ང་ཚོ་ཟེར་གྱི་ཡོད་པ། བསྟན་པ་ལ་དམག་ཡོང་དུས་སྒང་ལ་ད། གྲི་མེ་མདའ་རྒྱབ་ལ་འཁྱེར་ནས་འགྲོ་དགོས་ཡག་དུས་ཚོད་ཅིག་སླེབས་པ་རེད། ང་ཚོ་རེད་བ། ཨོ། དེ་འདྲའི་གི་དུས་ཚོད་ཅིག་ལ་ད་ང་ཚོ་དངོས་གནས་ཅིག་ད་ལྟའི་དཔེ་མིག་བཙུམ་བྱས་བསྡད་པ་ཡིན་ན་ང་ཚོ་དཀོན་མཆོག་ཅིག་ད་ཧ་ལས་པའི་གི་སྐྱོ་པོ་རེད་ཤག་ཟེར་ངས་དེ་འདྲ་ཞུ་གི་ཡོད། ད་ལྟའི་གི་དངོས་གནས་ཅིག་གི་མདོ་སྟོད་སྤྱི་འཐུས་དང་། ཆོས་བརྒྱུད་སྤྱི་འཐུས་10་དེ་གི་བྱེད་སྟངས་དེ་དཔེར་ན་ཆོས་བརྒྱུད་སྤྱི་10་ཡིན་ན། ཆོས་བརྒྱུད་ཁག་ཁོ་ཚོའི་10་དེ་གི་བྱེད་སྟངས་དེ་སྤྱོད་པ་ཀློག་སྟངས་དེ། དེ། ཆོས་བརྒྱུད་ཁག་དེ་གི་སྐུ་ཚབ་མཚོན་གི་ཡོད་རེད་པས། ཁྱེད་རང་ཚོ་གི་མངོན་འདོད་འདི་རེད་པས། ཁ་སང་ངས་ཁ་སང་རང་ཞུས་ཡོད། ངས་དེ་སྐད་ཆ་ལྡབ་སྐྱོར་ཆགས་ཀྱི་འདུག་ལྡབ་སྐྱོར་མ་ཞུ་མ་ཞུ་རང་ཞུ་རེད་ཤག་མདོ་སྟོད་ཀྱི་ མི་10་གི་བྱེད་སྟངས་འདི་གིས། འདི་ད་ལྟའི་མདོ་སྟོད་མི་མང་གི་མངོན་འདོད། མདོ་སྟོད་མི་མང་གི་མངོན་འདོད་འདི་རེད་པས། ད་དྲི་བ་འདི་རེད་ད། འདི་ཡིན་པ་ཡིན་ན་འགྲིག་གི་འདུག་རེད་པ། ཨ་ནི་ང་ཚོ་དངོས་གནས་ཅིག་ད་བསམ་བཏང་ཡ་རེད། ཅིག་ཆོལ་ཁ་གསུམ་ཟེར་དེ་ང་ཚོ་ད་ཧ་ལམ་དགོས་ཡ་མི་འདུག་བ། མཉམ་དུ་བསྡད་དགོས་ཡ་མི་འདུག་བ། ཁག་པོ་རེད་འདུག་བ། རེད་བ། ཅིག་ང་ཚོའི་ཅིག་ལོ་གཞོན་པ་ཡིན་ན་བདམས་ཀྱི་ལོ་གཞོན་པ་ཡིན་ད་ལོ་གཞོན་པའི་བྱེད་སྟངས་ལྟོས་དང་། གཅིག་པ་གཅིག་རྐྱང་རེད། རྙོག་དྲ་མུ་མཐུད་ད་ལྟ་བར་དུ་1966་ནས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལ་ཐུགས་སུན་པོ་ལས་ད་ལྟ་བར་དུ་བྱས་བསྡད་སོང་ང་། ད་ལྟ་ཨ་ར་མུ་མཐུད་འགྲོ་བསྡད་ཀྱི་འདུག་བ། དེ་རེད་བ། སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་སྐུ་དབང་བཞག་ཚར་རེད་ཟེར་གྱི་ཡོད་རེད། བཞག་ཚར་རེད། ཡིན་པ་ཡིན་ན་ཡང་། ད་ལྟའི་གི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཚན་བེད་སྤྱོད་མ་བཏང་པ་ང་ཚོའི་བོད་མིའི་སྒྲིག་འཛུགས་ཁུངས་འཁྱོལ་ཡོད་མ་རེད། བོད་པ་སུ་ཡིན་ནའི་ཁུངས་འཁྱོལ་གི་མ་རེད། རེད་བ། སོ་སོ་ལྟོ་གྲོད་ཁོག་གང་ལྟར་ག་བ་ཡིན་ནའི་རག་འགྲོ་ཚོ་ཁག་པོ་རེད། ཡིན་ནའི་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ། བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཡང་མི་དཔེ་དེ་མ་འོངས་པའི་ཕུགས་རྒྱང་རིང་པོ་གི་བསམ་བློའི་ཐོག་ལ། མ་འོངས་ཕུགས་རྒྱང་རིང་པོ་གི་བདེ་དོན་སྒྲུབ་ཡ་ལ། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཕར་བཞག་ནས། མི་གཅིག་གིས་ངས་བྱེད་ཀྱི་ཡིན་ཟེར་ད་ང་ལོ་10་ནང་བཏོན་སོང་ཨ། བློ་བཟང་སངས་རྒྱས་སླེབས་སོང་ཨ། མིང་རྫུན་མ་ཅིག་སླེབས་སོང་ཨ། སེང་གེ་ཡིན་ཟེར་ལབ་ཡོད་ད། སེང་གེ་རྫུན་མ་སྟོན་ཅིག་སླེབས་སོང་ཨ། ག་འདྲའི་ག་འཁྲབ་སོང་ད་ལོ་10་ནང་ལ་ཡ། མི་ཚང་མ་ཞེན་པ་ལོག་པ་ཡ་བཟོས་སོང་ཨ། སྤྱི་ཚོགས་དཀྲུགས་ནས་ཕྱིན་སོང་ཨ། རེད་བ། ཡིན་ནའི། སྐྱབས་རྗེ་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ཅིག་ད་དཔེ་དེ། མ་འོངས་ཕུགས་རྒྱང་རིང་པོ་གི་དགོངས་པ་བཞེས་ནས་དཔེ་ད་དཔེ་ཐབས་མཁས་ཐུགས་རྗེ་ཞེ་པོ་གནང་ནས་སྐྱབས་མགོན་རིན་པོ་ཆེ་གིས་ད་ཞེ་པོ་ཅིག་དཔེ་ད་མ་ཐུགས་རྗེ་ཆེ་གསུངས་ཡོད་རེད། རེད་བ། སྐྱབས་མགོན་རིན་པོ་ཆེ་ཐུགས་ཁག་གང་ཡོད་གསུང་གི་རེད། བྱང་ཆུབ་སེམས་དཔའ་རེད། རེད་བ། དངོས་གནས་དྲང་གནས་མི་འདི་ཚོས་ཀྱིས་བྱས་ནས་དངོས་གནས་དྲང་གནས་འདི་ཚོའི་རྒྱབ་ལོགས་ལ་ཆོས་བརྒྱུད་ཅིག་འདུག་འདི་ཚོས་ཅིག་བསྡད་ནས་ད་སྤྱི་ཚོགས་ནང་ལ་ག་ཚོད་འཁྲབ་སོང་། རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཅིག་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཟེར་1962་ལོ་ལ་ཡ་ད་ག་འདྲ་བས་ད། མནའ་སྐྱེལ་ཐུགས་སྨོན་བཞག་ཡས་གཏོར་སོང་བ་ཁྱོད་ཚོས་ད་གཙོ་ངན་སུ་རེད། དང་པོ་མནའ་སྐྱེལ་ཐུགས་སྨོན་བཞག་མཁན་མདོ་སྟོད་ཀྱི་མི་རེད། གཏོར་མཁན་ཡང་མདོ་སྟོད་མི་རེད་ད། ག་བ་ཆེ་སོང་ད་འདི། མདོ་སྟོད་མི་མང་མངོན་འདོད་འདི་རེད་པས། དངོས་གནས་ང་ཚོ་ད་ཧ་ལས་བསམ་བཏང་དགོས་ཞིག་རེད་འདུག་ད་ང་ཚོ་ལྷག་པར་དུ། ད་ལྟའི་གི་སྤྱི་འཐུས་ཀྱི་སྤྱི་འཐུས་10་གི་བྱེད་སྟངས་20་ཐམ་པ་གི་ཆོས་བརྒྱུད་སྤྱི་འཐུས་10་མདོ་སྟོད་སྤྱི་འཐུས་10་གི་བྱེད་སྟངས་ཅིག་ཡོད་རེད་བ། ཁ་ཚིག་སྔོན་མ་དེ་ཁྲིམས་ཞིབ་ཁང་གཏོར་དམངས་གཙོ་སྦོ་ལུག་བཅུག་མི་མང་ཚང་མ་སེམས་འཚབ་ཡོང་བ་བཟོས། ད་ད་ལྟའི་ལྟོས་དང་ཆོས་བརྒྱུད་སྤྱི་འཐུས་10་མདོ་སྟོད་སྤྱི་འཐུས་10་དེ་གི་ག་རེ་བྱེད་ཀྱི་འདུག་ད་འཁྲབ་ཡོང་གི་འདུག་བ། ད་ལྟའི་ད་དམངས་གཙོ་ཁོ་རང་སྦོ་ལུག་ཡ་རྩིས་རྒྱག་གི་འདུག་བ། རྦད་ཁོ་རང་བོད་མི་སྒྲིག་འཛུགས་གཏོར་ཡ་རྩིས་རྒྱག་གི་འདུག་བ། བཀའ་ཤག་མེད་པ་བཟོ་ཡ། ཁྲིམས་ཞིབ་ཁང་མེད་པ་བཟོ་ཡ། སྤྱི་འཐུས་མེད་པ་བཟོས་ཚར་སོང་། ཁོ་རང་བཟོས་སོང་བ། ད་དམ་འབུལ་ཕུལ་གི་མི་འདུག་བ། ཁྲིམས་དང་འགལ་བའི་དམ་འབུལ་ཕུལ་འགྲོ་བསྡད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་ཅིག་བརྩི་བཀུར་ཡོད། དེ་འདྲའི་ཅིག་སྐུ་པར་ལ་ཅིག་བརྩི་བཀུར་ཡོད་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཁྲིད་དེ་བཞག་ཡོད། ཁྱེད་ཚོ་ཡར་བཅར་དང་ཡར་ཞུས་དང་། ག་ཅན་ཞུ་ཐུབ་ཀྱི་ཡོད་མ་རེད། རེད་བ། དང་པོ་ཁོ་རང་བར་བརྒལ་ཚོགས་གཙོ་བསྐོ་མཁན་དེ་སྐབས་16་པའི་སྤྱི་འཐུས་རེད་བ། འདིའི་དུས་ནས་ག་ཅན་ཞུ་ཐུབ་ཀྱི་ཡོད་མ་རེད། ཁ་ཚིག་ངས་ཡང་བསྐྱར་ཞུ་ས། ཁ་ཚིག་ཞུས་ཏེ་ཡང་བསྐྱར་ཞུས་ན། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་སྲིད་སྐྱོང་གསར་རྙིང་གི་དམ་འབུལ། སྲིད་སྐྱོང་གསར་པའི་དམ་འབུལ་ལེན། སྲིད་སྐྱོང་རྙིང་པའི་གི་རྩིས་སྤྲོད་བྱེད་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་དངོས་སུ་མར་ཕེབས་ནས། དམངས་གཙོ་ལ་འགྲོ་དགོས་པ། དབུ་མའི་ལམ་སྒང་འགྲོ་གི་ཡོད་པ། ཕྱི་གསལ་ནང་གསལ་ཡིན་པ། སྤྱི་འཐུས་འདི་རྩེད་མོ་རྩེ་ཡ་མེད་པ། འཁྲབ་སྟོན་མེད་པ། འདི་འདྲ་ཅིག་གི་བཀའ་གལ་ཆེན་པོ་གནང་ཡོད་དུས་སྒང་ལ། འདི་ག་འདི་ནོར་བ་རེད་པས། ཡང་ན་རྒྱལ་བ་རིན་པོ་ཆེ་ཕ་གིའི་ཁྲིམས་ཞིབ་ཁང་ལ་མར་ཕེབས་ཡ་འདི་ནོར་བ་རེད་པས། ད་རྒྱལ་བ་རིན་པོ་ཆེ་ཚོད་བརྩི་གི་ཡོད་རེད་པས། ད་འདི་དུས་འདི་འདྲ་ཞིག་སླེབས་འདུག་ང་ཚོ་ད། ངས་ཟེར་གྱི་འདུག་བ་ནམ་རྒྱུན། ཕྱི་ལོགས་ལ་བསྡད་ནས་ཁ་རྒྱག་པ་བཤད་ནས་ད་ལྟ་བརྙན་ཐུང་ནང་ཐོན་བསྡད་མཁན་གྱི་ད་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་མཁན་དང་ཀླུ་མཁར་བྱམས་འདི་གས་དེ་རྒྱལ་བ་རིན་པོ་ཆེ་རྒྱལ་ཚོང་པ་རེད་ཟེར་མཁན་འདི་གས་དེ་ཁ་ལ་ད་ཁྱོད་ཚོ་ལས་ཀ་བྱེད་ཀྱི་འདུག་བ། དེ་ཚོའི་སྐུ་ཚབ་ཅིག་བྱེད་ཀྱི་འདུག་བ་ཁྱོད་ཚོས། རེད་བ། རྒྱལ་བ་རིན་པོ་ཆེ་བསྟན་བཤིག་རེད་ཟེར་མཁན་དེ་ཚོའི་སྐུ་ཚབ་ཅིག་ཁྱོད་ཚོ་ལས་ཀ་བྱེད་ཀྱི་འདུག་བ། རྡོ་ཚེ་བརྟན་སྐུ་འདི་རེད་བ། རྡོ་ཚེ་བརྟན་ཟེར་མཁན་མི་དེ། རེད་བ། དངོས་གནས་ང་ཚོའི་བོད་མི་གི་ཅིག་ལོ་གཞོན་པ་འདི་གས་འདུག་བོད་རང་བོད་ཕ་མ་ཚོ་གི་ཅིག་སྙིང་རྗེ་ཅིག་བོད་དོན་ཐོག་ལ་ཤེས་ཀྱི་རེད་བསམ། བོད་སློབ་ཕྲུག་ཚོགས་པའི་རང་བཙན་སློབ་ཕྲུག་ཚོགས་པའི་ནང་བཏང་། འདི་གི་འགོ་ཁྲིད་མཁན་རྡོ་རྗེ་ཚེ་བརྟན་གྱིས་ཁྲིད་ནས་མི་དཔེ་ཚང་མ་འཕྲོ་བརླག་བཏང་གི་འདུག་དཔེ་སྐད་ཆ་འདྲ་མི་འདྲ་བཤད་ནས་དཔེ་དཀྲུགས་ནས་ཀླད་པ་འཕྲོ་བརླག་བཏང་གི་འདུག་མི་འདི་གས་འདི་གས། རེད་བ། ད་ང་ཚོ་མི་མང་ཚོ་གི་མི་མང་མི་རྒན་པ་སློབ་སྦྱོང་ཡོད་མཁན་སུ་ཡིན་ན་ཚང་མས་གི་ད་ག་ད་ང་ཚོ་གི་ཤུགས་རྒྱག་ཡ་དཀའ་ལས་རྒྱག་ཡ་དུས་ཚོད་རུག་རུག་བྱས་དུས་ཚོད་ཅིག་སླེབས་ཤག་རེད་བ། རིང་པོ་མ་ཐོགས་པ་ང་ཚོ་མི་མང་འདི་གི་དེ་ད་ག་ད་དམ་ས་ལ་ཕྱིན་ནས་མི་འདི་གི་ཆེད་སྤྱོད་པ་དེ་འདྲ་ཞིག་མེད་པའི་ད་དུང་ཨུ་ཚུགས་བརྒྱབ་ནས་མིང་དགོས་པ་རྐུབ་བཀྱག་དགོས་པ་ཚང་མ་ཁེ་བཟང་ལེན་ནས་བསྡད་ས་དཔེ་ཀོལ་འདི་ནས་མིག་ལ་ད་དུང་མིག་མུ་མཐུད་ནས་མིག་ལ་ཐལ་བ་ཤོར་བ་ཡིན་ན་དེ་ང་ཚོ་མི་མང་འཁྱེར་ཐུབ་ཀྱི་མ་རེད། ད་ང་ཚོ་མི་མང་གི་ངེས་པར་དུ་ཡར་ཕྱིན་བྱས་མི་འདི་གི་དེ་ག་ད་ལམ་ཁ་སྒང་ལ་བཞག་དགོས་རེད་མ་གཏོགས་ཅིག་གི་མི་དེ་ཚོ་རེད་འདུག་བཞག་པ་ཡིན་ན། ཨ་ནི་ང་ཚོ་མི་མང་འགན་མ་འཁྱེར་བ་རེད། ཨ་ནི་མི་མང་གི་ནམ་རྒྱུན་རྒྱལ་བ་རིན་པོ་ཆེ་ནང་ལ་སྐུ་པར་བཞག་ཞུ་བ་བྱེད་ཡ་དེ་གི་དེ། ད་ཚང་མ་འཁྲབ་སྟོན་རེད། རེད་བ། ད་དེ་ངས་སྐད་ཆ་མང་པོ་ཞིག་རིང་པོ་ཞུ་ཆགས་འགྲོ་གི་འདུག་དེ་མཚམས་བཞག་གི་ཡིན་རེད་བ། ད་ངས་དེ་རིང་མ་གཞི་ངས་རྗེས་མའི་གི་ལེ་ཚན་ནང་ལ་ཡ་ཡང་བསྐྱར་སྤྱི་འཐུས་གདམ་སྟངས་སྐོར་དེ་མ་ཡང་བསྐྱར་མ་ཁ་གསལ་ཞིག་མ་ཞུ་ཨ་ནི་ང་ཞུ་གི་ཡིན། དེ་ལ་ཡ་ཨ་ནི་རྣམ་པ་ཚོ་ཡང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡིན། བཀའ་དྲིན་ཆེ།